བོད་ཡིག་རྨོངས་སེལ་སློབ་དེབ། བོད་སྐད་ཡིག་གཅེས་སྐྱོང་མཐུན་ཚོགས། སློབ་དེབ་འདི་ནི་བོད་ཀྱི་སྐད་ཡིག་ལ་སྦྱང་འདོད་ཀྱི་འདུན་པ་ཤིན་ཏུ་ཆེ་བའི་རང་རིགས་ཀྱི་སྤུན་ཟླ་མང་པོ་ཞིག་གི་རེ་འདོད་ལྟར་བསྒྲིགས་པ་ཞིག་ཡིན་ཞིང་། དེ་ཡང་ཐོག་མར་མཁན་ཆེན་ཚུལ་ཁྲིམས་བློ་གྲོས་ལགས་སུ་བཀའ་འདྲི་ཞུས་པས། ཁོང་གིས་མཐུན་འགྱུར་དང་བཅས་ཏེ་གསུངས་དོན། སྤྱིར་ལྷག་བསམ་གྱིས་བསྒྲུབས་པའི་བྱ་བ་ཀུན་ཀྱང་མི་བཟང་བ་ཞིག་མེད་ལ། དེ་བས་ཀྱང་ཡིག་རྨོངས་སེལ་ཏེ་མི་རིགས་དང་སྐད་ཡིག་ལ་ཞབས་འདེགས་སྒྲུབ་པ་ནི་བྱ་གཞག་ཀུན་ལས་ཀྱང་ཆེས་བླ་ན་མེད་པ་ཞིག་རེད། དེས་ན། དེ་སྔ་ཡང་ཡིག་རྨོངས་སེལ་བའི་སློབ་དེབ་མང་པོ་ཞིག་མཐོང་རྒྱུ་འདུག་ཀྱང་། དེ་དག་ལས་ཀྱང་འཇིགས་མེད་འགྲོ་ཕན་གྱིས་བསྒྲིགས་པ་དེ་ལེགས་ཤོས་སུ་འདུག་པས། དེ་གཞིར་བཞག་པའི་སྟེང་འཇམ་མགོན་མི་ཕམ་པའི་ཡིག་བསྐུར་རྣམ་གཞག་དང་། དེ་མིན་ད་དུང་དད་ལྡན་མང་ཚོགས་ཀྱི་དགོས་མཁོ་ལྟར། གྲུབ་མཐའ་རིས་མེད་ཀྱི་ཞལ་འདོན་བཟང་སྤྱོད་སྨོན་ལམ་ལྟ་བུ་ཞིག་བཞག་ན་ཨེ་ཡིན་སྙམ་སྟེ་ཐུགས་དགྱེས་ཚོར་ཆེན་པོས་མཛུབ་སྟོན་གནང་བར་ཇི་བཞིན་བྱས་ཐོག་ད་ལྟའི་བོད་སྐད་ཡིག་གི་ཉག་ཕྲའི་གནས་བབ་ལ་གཞིགས་ཏེ་སྐད་ཡིག་སྐྱོབ་ཚུལ་གྱི་ཐབས་ཇུས་སོགས་ཚན་པ་ཁག་ཅིག་ཀྱང་ཟུར་སྣོན་བགྱིས་ཏེ་དེབ་ཆུང་འདི་བསྒྲིགས་པ་ལགས་ཀྱང་། ང་ཚོར་རྩོམ་སྒྲིག་གི་ཉམས་མྱོང་ཞན་ཁར། དུས་ཡུན་ཡང་ཅུང་བྲེལ་འཚབ་ངང་བསྒྲིགས་པས། ཕྱོགས་གང་ཐད་ནས་ནོར་བ་མི་ཉུང་ཞིག་ཡོད་སྲིད་ཀྱང་། གཟུར་གནས་མཁྱེན་ལྡན་དག་གིས་དགོངས་འཆར་ལྷུག་པོར་སྩོལ་བའི་རེ་བ་སྙིང་ནས་ཞུ་ཞུ། གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཉི་ལྟར་རྣམ་དག་རབ་གསལ་བས། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཕྱིར་ཉིད་ཀྱི་ཐུགས་པར་གླེགས་བམ་འཛིན། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐུམས་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ་ཡན་ལག་དྲུག་ཅུའི་དབྱངས་ལྡན་གསུང་། འབྲུག་ལྟར་མཆེད་སྒྲོགས་ཉོན་མོངས་གཉིད་ལུག་ལས་ཀྱི་ལྕགས་སྒྲོག་སྒྲོལ་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རལ་གྲི་བསྣམས། གདོད་ནས་དག་ཅིང་ས་བཅུའི་མཐར་སོན་ཡོན་ཏན་ལུས་རྫོགས་རྒྱལ་སྲས་ཐུ་བོའི་སྐུ། བཅུ་ཕྲག་བཅུ་དང་12་བརྒྱན་འདྲས་བདག་བློའི་མུན་སེལ་འཇམ་པའི་དབྱངས་ལ་འདུད། ཨོཾ་ཨ་ར་པ་ཙ་ན་དྷཱི་ཏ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 ི། ཙནྡན་ཁྱེད་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་དཔོག་པའི་སྣང་བ་སྩལ་དུ་གསོལ། ལེགས་བཤད། མཁས་པ་སློབ་པའི་དུས་ན་འདུག་བདེ་བར་སྡོད་ལ་ཁྱད་མི་སྲིད། བདེ་བ་ཆུང་ལ་ཆགས་པ་དེས། ཆེན་པོའི་བདེ་བ་ཐོབ་མི་སྲིད། སློབ་ཚན་དང་པོ། དབྱངས། བསླབ་ལ་བརྩོན་པའི་གང་ཟག་གིས། དང་པོར་ང་རོ་རྣམས་ལ་སྦྱངས། རྩ་བའི་ང་རོ་རྣམ་པ་ལྔ་ནི། ཨ། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། སློབ་ཚན་གཉིས་པ། གསལ་བྱེད། ཀ། ཁ། ག། ང་། ཅ། ཆ། ཇ། ཉ། ཏ། ཐ། ད། ན། བསྐྱར་སྦྱང་། ཡིག་གཟུགས་བསྡུར་བ། ཀ། ག། ཁ། ག། ང་། ད། ཉ། ན། ཏ། ཐ། སྒྲ་གདངས་བསྡུར་བ། ཀ། ག། ཅ། ཆ། ཏ། ད། ཐ་སྙད་བཀླགས་པ། ཀ། ཁ། ང་། ཆ། ཇ། ཉ། ཐ། ད། ན།